མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཟེར་ནས་ཞུ་ཡིན་ར། ཚང་མ་བདེ་པོ་ཡོད་ཤག་རེད། ད་ང་རང་བདེ་པོ་བདེ་རྐྱང་ཡིན་ར། ད་ཁ་སང་ནས་ངེད་ཀྱི་བརྙན་ཐུང་འདྲ་བོ་ཅིག་ཞེ་དྲག་ཞེ་དྲག་བཟོ་ཡ་རག་མ་སོང་ར། འདི་ལ་དགོངས་སེལ་ཞུ་ཡིན་ར། ད་འདི་འདྲ་འདྲ་བོ་རེད། ད་བི་ཛི་འདྲ་བོ་ཆགས་མཚམས་མཚམས་སོ་སོ་བརྙན་ཐུང་ཡུ་ཊུབ་ཅེ་ནལ་འདི་བཟོས་ནས་ད་ང་ལོ་མང་པོ་ཞིག་འགྲོ་དེར་ད། ད་མཚམས་མཚམས་བརྙན་ཐུང་མ་བླུགས་པ་ཡིན་ན་མི་ཁ་ཤས་ཀྱིས་སེམས་ཁྲལ་བྱེད་ཀྱི་འདུག་ཨ་ཡ། ཨོ་ད། ཤེས་རབ་བདུད་རྩི་ཟེར་གོ་འགྲོ་རེད། བརྙན་ཐུང་མཐོང་ཡ་མི་འདུག་ཨ། ཡུ་ཊུབ་སྒོ་རྒྱག་ར་བའི་སྐད་ཆ་དྲིས་འདུག་ཁ་ཤས་ཀྱིས་རོ། ཡུ་ཊུབ་ད་ལྟ་སྒོ་རྒྱག་མེད་ཞུ་ཡིན་རོ། ཨ་ནི་ཚང་མ་སེམས་ཁྲལ་མ་གནང་རོགས་གནང་། ང་ཚོ་དུས་ཚོད་རག་ན་ཡུ་ཊུབ་ངེས་པར་དུ་བཟོ་ཡིན་རོ། ཁ་སང་ང་ལའིབ་འདྲ་བོ་ཅིག་འགྲོ་ཡིན། ལའིབ་དེ་གང་ཡིན་ཟེར་ན་ཕྱི་ལོགས་ལ་ཡོད་རེད་བ། ཚེ་རག་གི་ཚེ་ལའིབ་གཙང་མ་ཞེ་དྲག་མི་འདུག་ལབ་ཡོད་རེད་བ། འདི་ལ་དགོངས་སེལ་ཞུ་ཡ་ཡིན། ད་དེ་འདྲ་བོ་ཅིག་རེད། ཨ་ནི་ཁ་སང་ངེད་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡིན་རེད་བ། བརྙན་ཐུང་བཟོ་བའི་སྐབས་ལ་ཕལ་ཆེར་ཚ་ཁ་ཤས་ཀྱིས་ད་ཞེ་དྲག་ལྟ་མི་འདུག་རེད་བ། ཡིན་ནའང་ཁ་ལོར་ད་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་དགོས་ཀྱི་ཡོད་ན་ཞེ་དྲག་ཞེ་དྲག་འདི་གང་རྒྱབ་སྐྱོར་ཚད་མཐོ་པོ་གནང་ཐུབ་མི་འདུག་ད་འདི་བློ་ཕམ་ཡ་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ད་ང་ཚོ་གི་སྤྱི་ཚོགས་ནང་ལ་མཚམས་མཚམས་ཁ་ལོ་ད་ཕར་ཕྱོགས་ཀྱི་ཕྲུ་གུ་དང་འདི་ཚོ་རྩེད་མོ་སྒང་ལ་ཁ་ཤས་ཀྱིས་དཔེ་དོ་སྣང་ཡོད་རྒྱུ། འདི་ཚོ་སྒང་ལ་ཅིག་ཞལ་འདེབས་འདྲ་བོ་སློང་ཐུབ་ན་ནི་ཕར་ཕྱོགས་འདི་ལ་ཅིག་སེམས་ཤུགས་འཕར་གྱི་རེད་ཡ། ད་འདི་རིང་སྒང་ལ་ཞེ་དྲག་ཞེ་དྲག་ད་ཁ་ལོ་ད་གཙོ་བོ་དེ་ཡུ་ཊུབ་བརྒྱུད་ནས་ཁ་ཤས་ཀྱིས་ད་ངེད་ཀྱི་སྔོན་མ་འདྲ་བོ་ནི་ད་ངས་ཡུ་ཊུབ་བརྒྱུད་ནས་ཞལ་འདེབས་མང་པོ་ཅིག་ཁ་ཤས་བརྙན་ཐུང་བཟོས་རེད་ཡོད། བརྙན་ཐུང་དུ་བཟོས་ནས་ཕར་ཕྱོགས་མི་དེ་ལ་དངོས་གནས་ཀྱི་བརྒྱ་ཆ་100་ནས་བརྒྱ་ཆ་80་90་ཕན་ཐོགས་ཡོད་ད། ད་འདི་རྗེས་ལ་ཕར་ཕྱོགས་མི་དེ་གིས་དྲང་པོ་མ་བྱས་བྱས་དེ་ནས་ང་ཉོབ་བྱས་འདི་ག་ལ་ངས་བརྙན་ཐུང་ཞེ་དྲག་བཟོ་གི་མེད། གང་ཡིན་ཟེར་ན་སོ་སོ་གི་ད་མི་དེ་ལ་ཕན་ཞིག་ཐོགས་ན་བསམ་ནས་ད་དངོས་གནས་ཀྱི་དཀའ་ངལ་ཡོད་ན་ད་ང་ཚོ་བརྙན་ཐུང་བཟོས་ཡིན་པ་རེད་བ་ཡ། ཁ་ཤས་ཀྱིས་ད་སི་ཀེ་མར་འདྲ་བོ་བྱེད་ཀྱི་འདུག་བ་ད། ཡུ་ཊུབ་གསར་པ་དེ་ཚོ་ལ་མགོ་བཏུ་ཡོད་ཅེས་པ། ང་དཀའ་ངལ་དེ་འདྲ་ཡོད་དེ་འདྲ་ཡོད་ཟེར་ནས། ད་འདི་ཚོ་སྒང་ལ་བརྙན་ཐུང་བཟོ་ཡ་ཉོབ་པོ་འདུག་ཡོད། དངོས་གནས་ལ་ཡིན་ན་བརྒྱ་ཆ་100་འགྲོ་རོགས། གང་ཡིན་ཟེར་ན་རྫུན་མ་འདྲ་བོ་བཤད་ན་དེ་བརྙན་ཐུང་བཟོ་ཡ་འགྲོ་མི་འདུག་ཡ། དངོས་གནས་ཀྱི་དཀའ་ངལ་ཡོད་མཁན་བྱས་ན་ཡིན་དེ་ཡིན་མ་རེད། དཀའ་ངལ་ཡོད་མཁན་ད་བཟོས་ན་གལ་མི་འདུག་ཨ་ཡ། དཀའ་ངལ་མེད་རྒྱུ་དེ་ཚོ་ལ་ཅིག་བཟོས་བསྡད་ན་ངས་ཆོས་མཐོང་མི་འདུག་རོགས། དེ་འདྲའི་དཔེ་ཆ་ན་ངས་ཡུ་ཊུབ་ནང་ཞལ་འདེབས་སློང་ཡ་རེད། དེ་འདྲའི་སྒང་ལ་ངས་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་གི་མེད། གང་ཡིན་ཟེར་ན། ད་མང་ཆེ་གིས་དེ་འདྲའི་སྒང་ལ་དངོས་གནས་ཀྱི་དཀའ་ངལ་ཡོད་རྒྱུ་བརྙན་ཐུང་ནང་ཐོན་མ་ཐོན་གྱི་དཔེ་མང་པོ་ཡོད་རེད་ཡོ། ད་ང་རང་འདྲ་བོ་བྱས་ན་ཟུར་ནས་འབད་ཁ་ཤས་ལ་ངེད་ཀྱིས་རོགས་པ་བྱེད་ཀྱི་ཡོད་རོ། གང་ཡིན་ཟེར་ན་ངས་བརྙན་ཐུང་ནང་བཤད་ཀྱི་མེད། ད་ང་རང་གིས་གང་ཐུབ་ཐུབ་ཁ་ཤས་ལ་དཀའ་ངལ་དངོས་གནས་དཀའ་ངལ་ཡོད་རྒྱུ་དེ་ཚོ་རོགས་པ་བྱེད་ཀྱི་ཡོད་ད། ད་དེང་སང་དུས་ཚོད་ལ་འདུག་ཨ་ཡ། ད་ཆང་རག་འདྲ་བོ་གཏོང་མཁན་དང་དེ་ཚོ་ལས་ཀ་མ་བྱེད་མཁན་དེ་ཚོ་གང་ལྟར་ངས་རོགས་པ་བྱེད་མ་བྱེད་ཞེ་དྲག་མཐོང་མི་འདུག་རོ། གང་ཡིན་ཟེར་ན་དངོས་གནས་ཀྱི་ཕར་ཕྱོགས་དེ་ལ་ནང་མི་ཡོད་རྒྱུ། ད་ལོ་ཆེན་པོ་དེ་ཚོ་ལ་དཀའ་ངལ་ཡོད་ན་ད་ཡིན་དེ་ཡིན་མ་རེད། ད་ལོ་གཞོན་གཞོན་དཀའ་ལས་རྒྱག་ཐུབ་མཁན་དེ་འདྲ་ཅིག་ལ་རོགས་པ་བྱས་ན་ངས་ཆོས་མཐོང་མི་འདུག་དངོས་གནས་ཀྱི་ད་མི་ཕར་ཕྱོགས་དེ་ཨ་ནི་ནང་མི་ནང་ལ་ད་ང་ཚོ་གཞིས་ཆགས་སྒང་ལ་སྐྱོ་བོ་ཡོད་རྒྱུ་དཔེ་མི་སྲིད་པའི་མང་པོ་ཡོད་རེད། དངོས་གནས་ལ་ཡིན་ད། སྐྱོ་བོ་ཡོད་རྒྱུ་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་མི་ཚང་མ་དེང་སང་དུས་ཚོད་ཕྱི་རྒྱལ་བ་ལ་ཕྱུག་པོ་རེད་ཟེར་ན་ངས་བརྒྱ་ཆ་100་ཕྱུག་པོ་འདྲ་མཐོང་མི་འདུག་ཕྱི་རྒྱལ་བདག་པོ་ཁ་ཤས་ཡོད་ན་ཁོ་རང་ཚོ་ཕྱི་རྒྱལ་ལ་དཔའ་བོའི་དཀའ་ངལ་དེ་ཡོད་རེད་ད། ད་ང་འདྲ་བོ་ཅིག་ཡིན་ན་ད་ལྟ་སུད་སི་ལ་བསྡད་དེ་ཡོད་རེད་བ། ད་ལུང་པ་དེ་གི་གནས་སྟངས་རེད། ཨ་ནི་སོ་སོ་དེ་ལུང་པ་བསྡད་པའི་སྐབས་ལ་ལུང་པ་དེ་གི་ཁྲིམས་ཨ་ནི་འགྲོ་སོང་ཆེན་པོ་ཞེ་དྲག་རེད། ད་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚང་མ་ཕྱུག་པོ་རེད་བསམ་ན་ད་དེ་ངས་ནོར་རེད་བསམ་གྱི་འདུག་ར། དངོས་གནས་ཕྱི་རྒྱལ་དེ་གིན་ཁོ་རང་ཚོ་ལ་དཀའ་ངལ་ཡོད་རེད། ཁང་གླ་སྤྲད་དགོས་རེད། དེ་གཅིག་གཅིག་སྤྲད་མང་པོ་ཡོད་རེད་ད། ད་མང་ཆེ་གི་ད་ཕྱི་རྒྱལ་ཕྱི་རྒྱལ་ལ་ནི་དཔེ་ཧང་སང་སྣང་བྱེད་ཀྱི་འདུག་བ། ད་ཕྱི་རྒྱལ་ལ་ཡ་དེ་ལ་སོ་སོ་སླེབས་ཚར་ན་ཨ་ནི་གཞི་ནས་མ་འོངས་པ་ལ་ཧ་གོ་རེད་ཡོ། ལུང་པ་དེ་ལ་ད་དཀའ་ལས་རྒྱག་ན་ད་དངུལ་ད་བཟོ་ཡི་ཡོད་རེད། དྲང་པོ་བཤད་པ་རེད་བ། ད་དེ་འདྲ་དེ་འདྲ་བྱས་ནས་ནི་མི་མང་པོ་ཅིག་ད་ཕྱི་རྒྱལ་སླེབས་འདུག་ད་དེང་སང་དུས་ཚོད་ལ་ད་ཧྥ་རན་སི་ལ་བོད་པ་ཞེ་པོ་མང་པོ་འདུག་དེ་ནང་བཞིན་གྱི་སུད་སི་ལ་ཧང་སང་ཡ་ཡུ་རོབ་ནང་ད་བོད་པ་དཔེ་མང་པོ་ཡོད་རེད། དེ་ནང་བཞིན་ཨ་རི་ཁེ་ན་ཌ་ད་ལུང་པ་མང་པོ་ལ་ཁྱབ་བསྡད་ཡོད་རེད་ད། ད་སོ་སོ་སོ་མི་ཚེ་འགྲོ་བསྡད་ཡོད་རེད་ད། ད་ང་ཚོ་བོད་པ་དེ་ཚོ་གཞིས་ཆགས་ཁག་ལ་ལོ་གསར་སྐབས་སླེབས་དུས་ནི་ཅིག་ཧ་ཧོ་ཅན་དེ་དེ་སྐྱིད་ཉག་ཧོ་མཐོང་ཡ་ཅིག་བྱེད་ཀྱི། ད་ང་རང་གིས་ཅིག་ལྟ་དུས་ག་དུར་ད་སྐྱིད་ཤོས་དེ་ངས་ག་པར་བསྡད་ཀྱི་འདུག་ཟེར་ན་རྒྱ་གར་ལ་བསྡད་ཀྱི་ཡིན་ཟེར་བ། དེ་ཚོ་ངས་སྐྱིད་པོ་ཞེ་དྲག་མཐོང་གི་ཡོད་རེད། གང་ཡིན་ཟེར་ན། ད་ལས་ཀ་བྱས་དང་དེ་ཚོ་གི་སེམས་ཁྲལ་ཞེ་དྲག་མེད་རེད་བ་ཡ། གང་ཡིན་ཟེར་ན་པེ་ཤ་དཀའ་ངལ་ཡོད་པའི་སྐབས་ལ་ཚང་མ་སྤུན་ཀྱག་དེ་ཚོ་གིས་བསྐུར་དགོས་རེད་བ། དེ་ཚོ་ངས་རྒྱ་གར་བསྡད་མཁན་དེ་ཚོ་དཔེ་སྐྱིད་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་འདི་ག་ལ་མང་པོ་ཅིག་ཉམས་མྱོང་ཡང་ཡོད་ལ། ངེད་ཀྱིས་མཐོང་ཚར་བ་དང་། འོ་འདི་འདྲ་འདྲ་བོ་ཅིག་རེད། ད་ཁ་ཤས་ཀྱིས་ད་གང་ཡིན་ཟེར་ངས་གཙོ་བོ་དེ་ཁ་ཤས་ཀྱིས་ད་ཕྱི་རྒྱལ་ཕྱི་རྒྱལ་ལབ་ནས་དཔེ་མི་སྲིད་པའི་འདི་ཕྱི་རྒྱལ་འགྲོ་ཡ་གི་རྔམ་གྱི་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ང་རང་གི་བསམ་བློ་བཏང་ན་ད་ལྟ་བསྡད་ས་སོ་སོ་རྒྱ་གར་འགྲོ་བསྡད་ཡོད་ན་ད་འཚོ་བ་ཡག་པོ་ཡོད་ན་ངས་རྒྱ་གར་བསྡད་ན་ཡག་ཤོས་འདྲ་བོ་ཅིག་རེད་བསམ་གྱི་འདུག་མ་རེད། ཕྱི་རྒྱལ་ལ་ལས་སླ་པོ་ཡོད་མ་རེད་ད། ད་ལས་ཀ་འདྲ་བོ་བྱས་ན་ཞོགས་ཀས་ཆུ་ཚོད་5་པ་ལ་ཡར་ལངས་དགོས་རེད། ཏྲང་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 ཟེར་འགྲོ་དགོས་རེད། གཞིས་ཆགས་ཁག་འདྲ་བོ་ན་ང་ཚོ་ཅིག་ཡོད་ཡ། ཉིན་གུང་རྒྱབ་ལྷོད་ལྷོད་ཉལ། ཡང་ཆུ་ཚོད་3་པ་3་ཆ་འདྲ་བོ་གཏོང་བྱས་རྗེས་འདི་ལུང་པ་དེ་འདྲའི་དུས་ཚོད་ཡོད་མ་རེད་ད་ཕྱི་རྒྱལ་ལ་ཡོད། རྒྱ་གར་ཡིན་ན་ང་ཚོ་བག་ལེབ་ཚ་བོ་ཚ་བོ། བག་ལེབ་ཟ་ཡ་དང་ཞོགས་ཀས་ཞོགས་ཀས་སྒོ་ང་ཨན་ཌ་བུར་ཇི་དེ་འདྲའི་ཟ་ཡ་འདྲ་བོ་བྱོས་རོགས། ད་ཕྱི་རྒྱལ་ཁག་ལ་བམ་རུ་ཊི་ཟ་ཡ་རེད། ངོ་མ་ཨ་མ་ཅིག་ལབ་ཀྱི་འདུག་ཡ། ང་ཚོ་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་ཧང་སང་ཡ་ཡོད་མ་རེད། ཁོ་ཚོ་བམ་རུ་ཊི་ཟ་གི་ཡོད་རེད་ལབ་ད། དངོས་གནས་རེད་ད། 100%་རེད་ད། བམ་རུ་ཊི་ཟ་འདི་ད་ལུང་པ་འདི་ལ་བྷོ་རོ་ཊ་བམ་རུ་ཊི་རེད། རྒྱ་གར་འདྲ་བོ་གི་བག་ལེབ་ཚ་བོ་ཚོ་བཟོ་ཡ་གི་དུས་ཚོད་ཡོད་མ་རེད་བ། ཕྱི་རྒྱལ་ཁག་ལ་བསྡད་པའི་སྐབས་ལ་ཁ་ལག་ཞིམ་པོ་ཅིག་ཟ་དགོས་བསམ་ན་ད་སོ་སོ་ཝིག་ཨེན་ཌི་རོ། རེས་གཟའ་སྤེན་པ་ཉི་མ་ཆུ་ཊི་ན་ད་ལྷོད་ལྷོད་འདྲ་བོ་ཟ་བསྡད་ཡ་མ་གཞི་དུས་ཚོད་ཡོད་མ་རེད་ད། ད་དགོང་དག་ནས་ཁ་ལག་འདྲ་བོ་བཟོས། ཡང་སང་ཉིན་ཞོགས་ཀས་ཕར་ལས་ཀ་བྱེད་ས་ལ་འཁྱེར། ཞོགས་ཀས་བམ་རུ་ཊི་འདྲ་བོ་སྐམ་པོ་འདྲ་བོ་ཅིག་ཟ། ད་ལུང་པ་དེ་གི་གནས་སྟངས་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། འདི་ཚང་མ་ཁྱོད་ཚོས་མཐོང་གི་ཡོད་མ་རེད་ཡ། གང་ཡིན་ཟེར་ན། ཡང་རྒྱ་གར་སླེབས་པའི་སྐབས་ལ་རྫིག་པོ་འདྲ་བོ་ཅིག་ཨ་ནི་དེ་མ་འདྲ་འདྲ་བོ་ཅིག་མཐོང་གི་ཡོད་རེད། ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་གིས་དཀའ་ངལ་ག་འདྲ་རྒྱག་གི་ཡོད་མེད་དེ་ཁྱོད་ཚོ་མིག་མཐོང་གི་ཡོད་མ་རེད། འོ་འདི་ང་རང་གིས་དེ་ཁྱེད་རྣམ་པ་ཅིག་གཞིས་ཆགས་ཁག་དེ་ཚོ་ཁ་ཤས་མཐོང་གི་ཡོད་མ་རེད། དེ་ག་ཅིག་ཕྱི་རྒྱལ་གྱི་རྒྱ་གར་དང་ཕྱི་རྒྱལ་གྱི་ཁྱད་པར་དེ་འདྲ་འདྲ་བོ་ཞིག་རེད། ད་ཕྱི་རྒྱལ་ལ་ཁ་ཤས་ད་དངོས་གནས་གསུམ་ང་རང་གི་མཐོང་ས་ལ་མི་ཁ་ཤས་ད་ཤོག་གུ་མ་རག་ནས་ལོ་13་14་དེ་འདྲའི་ལྷག་མཁན་དེ་འདྲ་ཡོད་རེད་ད་ལུང་པ་དེ་ལ། ད་དེ་ཚོ་ག་ཚོད་དཀའ་ངལ་ཡོད་རེད་སེམས་ནང་ལ། ད་ཕྱིས་སུ་ད་སུད་སི་གི་དེ་གཞུང་གི་ད་ཤོག་གུ་མང་པོ་ཞིག་ལ་སྤྲད་ཀྱི་ཡོད་རེད། ད་ཁ་ཤས་ལོ་13་ཕ་མ་ཐུག་ཡོད་མ་རེད། སྤུན་ཀྱག་ཐུག་ཡོད་མ་རེད། ག་ཚོད་དཀའ་ངལ་ཡོད་རེད་ད། ད་ལོ་13་ལབ་ན་ད་ག་སེ་མ་རེད་བ་ཡ། མི་གཅིག་གི་ད་མི་ཚེ་ཆ་ག་རྫོགས་ཚར་བ། དེ་ག་ཚོད་ཀྱི་དཀའ་ངལ་ཡོད་རེད་ད། ལུང་པ་འདི་ལ་དཀའ་ངལ་དེ་ད་སྤུན་ཀྱག་དེ་ཚོ་ཁྱོད་ཚོ་ཧ་གོ་གི་ཡོད་མ་རེད། ཁོ་ཚོ་ཡིན་ན་ཤེས་ཀྱི་ཡོད་མ་རེད་ད། སྙིང་རྗེ་ཁག་ཡོད་མ་རེད་བ་ཡ། ད་ལུང་པ་འདི་ལ་ཤོག་གུ་འདྲ་བོ་ཅིག་ཏིག་ཚོ་འདྲ་བོ་ན་ད་ཤོག་གུ་ཅིག་མེད་པ་ཡིན་ན་ད་ཤོག་གུ་ཁ་ཤས་ཀྱི་ད་སྐྱབས་བཅོལ་ཐོབ་ཐང་མ་སྤྲད་ན་དཔེ་དཀའ་ལས་ཆེན་པོ་ལུང་པ་འདི་ལ་ཡོད། གཅིག་བྱེད་དགོས་བསམ་ན་བྱེད་མེད་རྒྱུ། གཅིག་ཉོ་དགོས་བསམ་ན་ཉོ་ཡ་མེད་རྒྱུ། ལས་ཀ་བྱེད་དགོས་བསམ་ན་བྱེད་ཆོག་མ་རེད། ད་འདི་འདྲའི་གི་དཀའ་ངལ་ཡོད་རེད་ད། ད་འདི་འགྲོ་སྟངས་འདྲ་བོ་ཅིག་ད་སུད་སི་གི་འགྲོ་སྟངས་འདི་འདྲའི་འདྲ་བོ་མང་པོ་ཡོད་རེད། ཡུ་རོབ་ཁག་ལ་ཚང་མ་གཅིག་པ་རེད། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡིན་རོགས་ལུང་པ་འདི་གི། ད་ཁ་ཤས་ཀྱིས་ད་ཕྱི་རྒྱལ་ཕྱི་རྒྱལ་ཕྱི་རྒྱལ་ལབ་ཀྱི་འདུག་འདི་བྱས་ནས་ངེད་ཀྱིས་ཁྱེད་རྣམ་པ་ཅིག་གསལ་བསྒྲགས་བྱས་ན་བསམ་གྱི་འདུག་རོགས། ཁ་ཤས་ཀྱིས་ད་ཕྱི་རྒྱལ་བ་ལ་ལ་ཡོད་རེད་ལབ་ཡ་ཅོ། ཕྱི་རྒྱལ་བ་ལ་ལ་ལྐོག་སྐོར་ལབ་ཡ་ཅོ། འདི་ཚོ་སྐོར་ར་དང་སྐོར་གཟབ་གཟབ་བྱེད་དགོས་རེད་ད། དངོས་གནས་ལབ་ཡ་ཁོང་ཚོ་དཀའ་ལས་ཤུགས་རྒྱག་དགོས་རེད་ད། དངོས་གནས་ཕྱི་རྒྱལ་དེ་ངན་འདི་ཚོ་ལས་སླ་པོ་ཡོད་མ་རེད། ངོ་མ་ང་ཡི་དང་པོ་ཕྱི་རྒྱལ་ལ་རང་ཧང་འདྲ་སངས་གི། ད་སོ་སོ་ལུང་པ་འདི་སླེབས་ཚར་བའི་རྗེས་ལ་དངོས་གནས་གསུམ། ཉིན་མཚན་མེད་པར་དཀའ་ལས་བརྒྱབ་བྱས་ནི་དེ་འདྲ་དེ་འདྲ་འདྲ་བོ་ཅིག་རེད་ཤག་དཔེ་ཚང་མ་ཕར་སྤྲད་མ་ཤེས་ཚུར་སླེབས་ཤེས་འདྲ་མི་འདུག་བ། དཔེར་ན་ཚེས་24 25 26་འདུག་བ་ལ་གླ་ཆ་འདྲ་བོ་སླེབས་བྱས་དགའ་བྱས་སང་ཉིན་ནས་ཚེས་1 2 3་ནས་ཚང་མ་ཕར་སྤྲད། སོ་སོ་ལ་ཞེ་དྲག་ཞེ་དྲག་བསགས་ཡ་ཡོད་མ་རེད་ད། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་གང་ཡིན་ཟེར་ན་ངེད་ཀྱིས་ད་རིང་ཅི་ནི་མི་ནི་སྐད་ཆ་འདྲ་བོ་ཅིག་ཆགས་སོང་བ། གང་ཡིན་ཟེར་ན་ད་མང་པོ་ཅིག་གིས་ད་ངའི་བརྙན་ཐུང་ལྟ་གི་ཡོད་རེད་ཡ། བི་ལོག་དམིགས་བསལ་གྱིས་བཟོ་ཐུབ་མ་སོང་ཡ། འདི་ལ་གེབ་ཡུན་རིང་པོ་ཅིག་ཆགས་སོང་། ད་རིང་ང་དུས་ཚོད་བསྟུན་བྱས་རྐང་དེ་ད་བི་ལོག་ཆུང་ཆུང་ཞིག་བཟོས་ཡོད་རོགས། ཨ་ནི་སང་ཉིན་ནས་ཝིག་ཨེན་ཌི་ད་ང་དེ་སྤུན་ཀྱག་མང་པོ་ཅིག་སླེབས་ཀྱི་ཡོད། དེ་ཡིན་ཙང་བརྙན་ཐུང་བཟོ་ཡ་རག་ན་བརྙན་ཐུང་བཟོ་གི་ཡིན་རོགས། ཁྱེད་རྣམ་པ་ལ་ང་ཚོ་ག་བ་ག་འཆམ་འཆམ་འགྲོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་འདི་གི་བརྙན་ཐུང་འདི་ནས་མུ་མཐུད་ནས་ཕུལ་ཆོག་ཞུ་ཡ་ཡིན་རོགས། ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན་རོགས། སབ་སི་ཀ་རེབ་མང་པོ་ཅིག་མ་ཆགས་ཤག་འདི་ཚང་མ་ཡག་ངེས་པར་དུ་ཡག་ཕེབས་རོགས་གནང་ཞུ་ཡ་ཡིན་རོགས། འོ་འདི་འདྲ་འདྲ་བོ་ཅིག་རེད། ནི་ག་དུས་ན་ང་ལ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཀྱིས་ད་དངོས་གནས་དུས་དང་རྣམ་པ་ཀུན་ཏུ་མཆན་ཡག་པོ་རྒྱན་བྲིས་འདུག་རོགས། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོགས། ནི་ཁ་ལོ་བ་ད། བརྙན་ཐུང་མ་བཟོས་ནས་ཅིག་ཡུན་རིང་པོ་ཅིག་བརྙན་ཐུང་མ་བཟོས་ནས་ཅིག་ཡང་སྐད་ཆ་བཤད་ཡ་དང་དེ་ཚོ་དེ་ཁྱད་པར་རེ་ཞིག་འགྲོ་འདུག་འདི་འདྲ་བའི་ཆ་ནས་ད་བརྙན་ཐུང་མུ་མཐུད་ནས་སླེབས་རེད། ཁྱེད་རྣམ་པ་ཚང་མ་གྲ་སྒྲིག་བྱས་ནས་བཞུགས་རོགས་གནང་ཞུ། གཙོ་བོ་དེ་ག་རེ་ཞུ་ཡ་ཡིན་ཟེར་ན་ད་ང་ཚོ་ཡུ་རོབ་ནང་བཞུགས་མཁན་འདི་གི་རེས་གཟའ་ཉི་མ་ལ། ནི་རེས་གཟའ་ཉི་མ་ལ་ང་ཚོ་སྤྱི་འཐུས། ཡུ་རོབ་སྤྱི་འཐུས་བདམས་ཡས་ཀྱི་དུས་ཚོད་དེ་སླེབས་བསྡད་རེད། ཁྱེད་རྣམ་པ་ཚང་མ་དུས་ཚོད་བསྟུན་བྱས་གཟའ་ཉི་མ་ལ་ངེས་པར་དུ་འོ་དེ་ཕེབས་རོགས་གནང་ཞུ་ཡ་ར། ང་རང་ཚོ་སྤྱི་འཐུས་ཡག་པོ་ཞིག་བདམས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྤྱི་འཐུས་སུ་ལ་བླུག་མ་བླུག་སོ་སོ་འདོད་པ་རེད་ཡོད། དེ་ནི་ངེས་པར་དུ་སོ་སོ་ལ་དམངས་གཙོ་དེ་ཡོད་ཀྱང་སོ་སོ་གི་འོས་དེ་ངེས་པར་དུ་ཕུལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ང་ཚོ་ལ་ད་དམངས་གཙོ་ནས་གནང་བཞག་ཡོད་རེད། ལུང་པ་མང་པོ་ཅིག་ལ་དམར་ཤོག་གི་ལྟ་བ་བྱས་དམངས་གཙོ་ལ་ཡོད་མ་རེད་ད། ད་ང་ཚོ་ལ་དམངས་གཙོ་ཡོད་པའི་ཐོག་ནས་སོ་སོ་གི་ལུང་པ་འདི་གི་སོ་སོ་དཔོན་པོ་སོ་སོ་བདམས་ཆོག་རེད་བ། དེ་ཡིན་པའི་ས་ནས་ད་ང་ཚོ་ཡུ་རོབ་ལ་བསྡད་ཀྱི་ཡོད་ཙང་སྤྱི་འཐུས་ཡག་པོ་ཅིག་སོ་སོ་གི་འོས་བླུག་ཡ་དེ་དཔེ་གལ་ཆེན་པོ་རེད། ཡག་པོ་ཅིག་བདམས་ཡ་དེ་གལ་ཆེན་པོ་རེད། བསམ་བློ་ཡག་པོ་ཞིག་བཏང་། མི་དེ་ག་འདྲས་འདུག་ཚང་མ་བརྟག་ཞིབ་ཡག་པོ་བྱེད། ད་ག་ས་པ་སོ་སོ་སྤུན་ཀྱག་དང་དགའ་ཡས་དང་དེ་ཚོ་ག་ལ་མ་བླུག་བྱེད། བརྟག་ཞིབ་ཡག་པོ་བྱེད་རོགས་བྱེད་ཞུ་ཡིན་རོ། ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་འདི་ཡོང་རྒྱུ་དེ་མེད་རེས་གཟའ་ཉི་མ་དེ་ལ་འོས་བླུག་ཡས་རེད། ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་ལྟ་ནས་ཕལ་ཆེར་ཧ་གོ་གི་ན། ཁྱེད་རང་ཚོ་ས་ཆ་དཔེར་ན་ང་འདྲ་བོ་ན་ད་ལན་ཀོར་དེ་གོ་ར། ཨ་ནི་ཁྱེད་རྣམ་པ་གི་གལ་སྲིད་ལན་ཀོར་མེད་ཛུ་རིག་དང་ས་ཆ་གཞན་པ་ག་བ་ཡིན་ན་འོས་དེ་སོ་སོ་ག་འདུག་ག་བ་བླུག་ན་འགྲིག་འདུག་བ། དེ་ཡིན་ཙང་འོས་དེ་ངེས་པར་དུ་འཕེན་རོགས་གནང་ཞུ་ཡ་རོ། ད་ང་རང་ཚོ་དཔྱ་ཁྲལ་ལག་དེབ་དེ་བདག་ཡ་གི་དུས་ཚོད་མ་རེད། དཔྱ་ཁྲལ་ལག་དེབ་དེ་དངུལ་སྤྲད་དགོས་ར། ཐོབ་ཐང་དེ་ལེན་བྱས། ད་འདི་ཉིན་མོ་ལ་འོས་དེ་ཉི་མ་གཅིག་དུས་ཚོད་བཏོན་ནས་ཞེ་དྲག་འགོར་གི་མ་རེད་བ། ཡ་ཧ་ལས་ན་སྐར་མ་15 20ཞིག་འགོར་དགོས་ཀྱི་རེད། ད་དེ་དུས་ཚོད་དེ་བཏོན་ནས་ངེས་པར་དུ་འོས་འཕེན་རོགས་གནང་ཞུ་ཡིན་རོ། ཨ་ནི་འདི་འདྲ་རོགས་ཅིག་རེད། ཨ་ནི་ཁྱེད་རྣམ་པ་ཚང་མ་གི་སང་ཉིན་ནས་དྲ་རྒྱ་སྒང་ནས་ངས་གསལ་བསྒྲགས་ག་རེ་ཕུལ་དགོས་ན་ཁྱེད་རྣམ་པ་ཚང་མ་ཕུལ་ཆོག་ཨ་ནི་གནས་ཚུལ་ཚ་བོ་ཚ་བོ་ད་ག་རེ་ཡོད་མེད་ད་ད་ལྟ་དུས་ཚོད་ལ་འགོ་ཚུགས་མི་འདུག་ར། ད་གང་ཡིན་ཟེར་ན་ད་ལྟ་དུ་བའི་དང་དེ་ཚོ་གི་ད་རྙོག་དྲ་དེ་ད་དུང་བསྡད་བསྡད་འདུག་བ། ད་གལ་སྲིད་ད་དབྱར་ཁ་ལ་མི་མང་པོ་ཅིག་གུང་སེང་འགྲོ་དགོས་བསམ་གྱི་ཡོད་ཀྱི་རེད། དེ་འདྲ་ཡིན་པའི་ས་ནས་ད་ལྟ་གནམ་གྲུ་དེ་ཚོ་ཏག་ཏག་ངེད་ཀྱིས་འགོ་ཚུགས་མི་འདུག་ཕལ་ཆེར་ཀེན་སེལ་ཆགས་སྲིད་པ་འདྲ་བོ་དང་། འཕེར་གྱི་ཡོད་དམ་མེད་ད་ལྟ་འགོ་ཞེ་དྲག་ཚུགས་མི་འདུག་ར། ཚང་མ་དངོས་གནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། འོ་འདི་འདྲ་རོགས་ཅིག་རེད། མཐར་ཐུག་དང་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། ངེས་པར་དུ་སབ་སི་ཀ་རབ་གནང་རོགས་གནང་། ཨ་ནི་ངེས་པར་དུ་མཆན་བྲིས་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།